ཉི་མ་ཡག་པོ་འདུག་འདི། ད་རིང་ཡང་པོ་ཌི་ཀ་སི་ཊི་ཅིག་བྱེད་དགོས་ཨ་མ་ལགས་ར། ང་གཉིས་ཨ་མ་ལགས་ང་གཉིས་སྐད་བཤད་འདོད་ཡ། སྐད་བཤད་དྲན་ས། མི་མང་པོ་ཞིག་གིས་དགའ་བོ་བྱེད་འདུག་ལབ་ས། ད་ལྟ་སྐད་ཆ་ག་རེ་ང་བཤད་འདོད་རེད། སྔོན་མ་སྔོན་མ། ཨ་མ་ལགས་ངས་སྔོན་མ་སྤུན་ཀྱག་ག་ཚོད་ཡོད་ལབ་པ། ག་ཚོད་ཡོད་རེད། གསུམ། སྤུན་ཀྱག་ཨ་མ་བརྩིས་ནས་གསུམ་རེད། ཨ་ཅག་དང་ཅོ་ཅོ་ང་། ཨ་ཅག་དང་ཅོ། ད་ཡ་ཕྱི་མ་ཅིག་ཨིན་ཅི་ཨ་མ་ལགས་ད་ལྟ་ད། རང་མགོ་ཡག་པོ་ཐོན་ཨ་ནི་ཨ་མ་ལགས་གཅིག་པོ་ད་འདིར། རྒྱ་གར་མ་སོང་ནས་ཨེག་ལོ་ཏི་བེ་ཏི་ལ་ཡིན་ར། ཨ་མ་ལགས། ཨ་མ་ལགས་ཅོ་ཅོ་དང་ཨ་ཅག་ཡོད་རེད་ལབ་ས། ཨ་ནི་ག་འདྲས་ལན་པས། ནང་ནས་བྱུང་བ་རེད། ཡིན་ཅེ། ཨ་ཅག་དང་ཅོ་ཅོ་གཉིས་ཀས་ཆུང་ཆུང་སྒང་ནས་གྲོངས་རེད། ཨ་མ། རེད། ཨ་མ་ལགས་ཉིན་ཅིག་ག་ཅིག་ཨ་ཅག་མིན་ད་རྨོ་མོ་བུ་མོ་ཡོད་ར། ཨ་ཅག་དང་ཅོ་ཅོ་ཆུང་ཆུང་ནས་ད་ནང་ནས་གྲོངས་ལ། ཨ་ནི། ནང་མི་ནང་ནས་ཨ་མ་ལགས་གཅིག་པུ་ལ། སྔོན་མ་ཨ་མ་ལགས་སྒྲུང་བཤད་མྱོང་ཡོད་ད་ར། དེ་དུས་ཆུང་ཆུང་ར་དྲན་པ་ཡག་པོ་དེ་མ་བསྡད་ཨ་ནི་ང་ཚོས་དོ་སྣང་ཞེ་དྲག་ཡོད་མ་ར། འོན་ཏེ་ཨ་ནི་དེ་དུས་ག་ལ་རྨོ་མོ་ག་བ་ལ་ཡོད་རེད་ལབ་ས་ན་རྨོ་མོ་ཀ་ལིམ་པོང་ལ་ཡོད་རེད་ས། ཨ་ནི་གལ་སྲིད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ན། ད་ད་ལྟ་ང་ཚོའི་ཟློས་གར་ཚོགས་པ་དེ་ད་ལྟ་རྡ་རམ་ས་ལ་ལ་བཙུགས་ཡོད་ར། ཁྱེད་ཚོ་ཧ་གོ་གི་ཡོད་རེད། འོ་འདི་ར་ད་ལྟ་རྡ་རམ་ས་ལ་ལ་མ་བཙུགས་སྔོན་ལ་དང་པོ་བོད་ནས་རྒྱལ་བ་རིན་པོ་ཆེ་མར་རྒྱ་གར་ལ་ཡ་ཕེབས་དུས་ཙམ་པ་ལ་ཨ་ནི་ཀ་ལིམ་པོང་ལ་ཡ་དང་པོ་ཟློས་གར་ཚོགས་པ་ལ་ནི་ཟློས་གར་ཚོགས་པ་ལ་ད་ལྟ་རྡ་རམ་ས་ལ་ཡོད་རྒྱུ་འདི་དང་པོ་ཡ་དེ་ལ་བཙུགས་ཞུ་མ་ས་ཀ་ལིམ་པོང་ལ་བཙུགས་རེད། ཁྱེད་ཚོ་ཧ་གོ་གི་མེད་ན་ཡ། འོ་འདི་དུས་ཚོད་ཙམ་པ་ལ་ནི་ང་ཚོ་རྨོ་མོ་ལགས་ཚོ་ཀ་ལིམ་པོང་བསྡད་དགོས་ར། ཀ་ལིམ་པོང་བོད་དང་པོ་བྲོས་ནས་ཀ་ལིམ་པོང་བསྡད། ཀ་ལིམ་པོང་ས་ཆ་ག་བ་ལ་བསྡད་དགོས། 10 མིལ། 10 མིལ། ཏོབ་ཁ་ན། ཏོབ་ཁ་ན་10 མིལ་ས་ང་ནི་ཧ་གོ་མེད་ཡ། འོ་དེ་དེ། ཨོ་སུན་ཏ་ལ་ཧ་ན་ཅིག་གོ་ནི། སུན་ཏ་ལ་ཀོ་ཊི། སུན་ཏ་ལ་ཀོ་ཊི་10 མིལ་ཨ་ནི། ཁ་ལན་ཨ་ཏོབ་ཁ་ན་འོ་དེ་དེ་འོར་ཨ་ནི། དེ་རྗེས་ལ་ཨ་ནི་རྡ་རམ་ས་ལ་ལ་མ་རེད་རྡོ་རྗེ་གདན་འགྲོ་རེད། རྡོ་རྗེ་གདན་ནས་ནི་ཁར་ཤང་སླེབས་རེད། ཨ་མ། ཡ་ཕྱི་མ་ཞིག་ད་རྨོ་མོ་ལགས་ཀྱི་དང་པོ། ད་ཨ་མ་ལགས་ང་ཚོ་ཨ་མ་ག་བ་སྐྱེས། ཀ་ལིམ་པོང་། ཨ་མ་ལགས་ང་ཚོ་ཚང་མ་སྐྱེས་ས་ཀ་ལིམ་པོང་རེད་ཤག་ར། དེ་བྱུང་ན་ཨ་མ་ལགས་ཨ་ནི། རྒྱུན་ནས་ད་ང་ཚོ་ར་བུ་མོ་ང་ཚོ་རྡོ་རྗེ་གདན་སྐྱེས་ར་ཨ་མ། འོ་དེ་འདྲ་རེད་ཤག་ཨ་ནི་གཞན་པ་ད་རེད་རེད་རེད། ཨ་མ་ཆུར་བི་ས་དེ་ཆུ་ར་ཤོ་ར་ས་དེ་ཤ་ར། ཨ་མ་ཡི་གྲོ་ལེ་དང་སི་དེ་ཁྱི་ལེ་དུ་ད་ག་ས་ཆུ་ར། རྔན་པ། རྔན་པ་ད་ག་རང་ང་ཡིན་པ། གཞན་པ་ཨ་མ་ཉིན་ཅིག་ཡར་མ་ལེ་དུ་དཀའ་ལས་ཁག་པོ་ཆགས་ཀྱི་ར། དོ་ཅ་ལག་ཁྱི་ལེ་ཞིང་ཊེན་ལ། ཅ་ལག་ཉུང་ཉུང་ཞེ་དྲག་ང་མེད། ད་ཁྱི་ག་རེ་ང་རྒྱུ་ནི་ངས་བརྙན་ཐུང་ཆུང་ཆུང་ཞིག་ཁ་སང་གློད་བྱས་ཞིག་ལ་སྟོན་ངོ་ལོ། ད་དེ་ང་ཚོ་ཕ་གི་ལ་དེ་ཆུ་ར་ང་ཡིན་པ་ཆུ་ར་གཏོང་ནས། ཆུ་ར་ཨི་ཀམ་ཞིག་ལ་དེ་སྒོར་མོ་300་ར་གོང་ཡོད་ཀྱི་ཡོད་ཚེ། གཞན་པ་ང་ཚོ་ཇ་ལི་དེ་ཚོ་ཉོས་ན་པ་ཀེ་ཆུང་ཆུང་ཞིག་ལ་སྒོར་མོ་ང་ཚོ་ལ་ཡག་དེ། ཆུ་ར་ཨིན་ཏི་རེད། ཕ་གི་གཞན་གྲོགས་ཆེན་པོ་རེད་ཆུ་ར། ཆུ་ར་དང་ག་རེ་མ་རེད་ཨ་མ། ཇོ་ལེ་ཁར་ས་ནི། ཁ་ཆེ་ཁ་ཆེ། ཨ་མ་འདི་སྐམ་ལ་སོ་ཞིམ་པོ་ཁྲོ་ཁྲོ་རེད་ལ། དེ་ཚོ་ཡོད་ང་ཚོ་ཕ་ནི་ཕ་ཡིན་ན་མིན་ན་གོང་དཔེ་ཁེ་བོ་རེད་བ། ཇོ་ལེ་ཁྲོམ་ས་ལ་ད་ནང་ལོགས་ལ་ཚྭ་བླུགས། སྣུམ་ཏིས་བླུགས་ཨ་ནི་ཝི་ནི་གར་བླུགས་ནས་སྐམ་བཞག་ཡོད། ཨ་ནི། ད་སྐད་ཆ་གཞན་པ་རེད། ཨ་མ་ལགས་མོ་རང་འགྲོ་བྱས་ན་ངས་ལ་ས། ད་ལོ་ཏི་བེ་ཏི་རེད། ར། ཨ་མ་ལགས་ཨ་མ་ཁྱོད་ར་འདོད་པར་ད་ཨ་མ་ལ་ངའི་གྲོགས་པོ་འདུག་མི་འདུག་ཕ་ཡང་སོ་སོ་སོ་ཁ་ཤས་པར་སོ་ནལ་ཡོད་ར། ཨ་མ་སྐད་ཆ་མང་མང་ཞིག་ཨེ་འདྲ་རུ་སྐད་ཆ་དྲིས་འདུག་ང་ཚོ་པཱ་ལགས་ག་བ་ཡོད་རེད་སྐད་ཆ་དྲིས་ག་བ་ཡོད་རེད། སུ་གི། ད་མི་རེ་ཚོ་ཡི་ཁ་སང་ངས་སྐད་ཆ་དྲིས་འདུག་ལ་ས། ཨ་མ་ལགས་ཐུག་པ་དགའ་བོ་དཔེ་བྱུང་སོང་། ཨ་ནི་ཨ་མ་ལགས་དཔེ་འདི་འདུག་ལ་ཤི་ཏེ་སྐམ་ཚ་བོ་ལྷོད་ལྷོད་བྱས་ཅིག་ཡོད་ཟ་ང་སིང་མི་གོ། གཤིས་ཀ་བྱམས་པོ་འདུག་ལ་ཤ། ཨ་མ་ལགས་ཐུགས་རྗེ་ཆེ་ལབ། ཚང་མ་ལ་ཐུགས་རྗེ་ཆེ་ལབ། ཐུགས་རྗེ་ཆེ། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་རེ་ད་ང་འདི་སྐད་ཆ་དྲིས་འདུག་ཨ་མ་ཡ་ལོ་ག་ཚོད་ལ་སྤུ་གུ་སྐྱེས་ལབ་མེད་ད་ང་ཚོ་སྐད་བཤད་རེད་མ། 20། མ་རེད་མ་རེད། ནོར་འཁྲུལ། ང་ལོ་ག་ཚོད་ལ་ཨ་མ་སྤུ་གུ་སྐྱེས་རེད། ནོར་འཁྲུལ་ལོ་ག་ཚོད་ལ་ཨ་མ་ཡོད། ལོ་ག་ཚོད་ལ་ནོར་འཁྲུལ་སྐྱེས་རེད། གྲོགས་ག་ཚོད་སྐྱེས། ལོ་18་ལ་ཁྱེད་རང་སྐྱེས་རེད། 21་ལ་ནོར་འཁྲུལ་སྐྱེས་རེད། 25་ལ་གྲོང་ཁ་སྐྱེས། 25 26། ཨ་མ་ལོ་18་ལ་ང་སྐྱེས་ལན་པ། ད་ང་ད་ལྟ་ལོ་26་27་ནས་ཟིན་འགྲོ་འདུག་ད་30་སླེབས་འགྲོ། ད་ང་ ང་ད་ཨ་མ་ད་ལོ་18་ཨ་ནི་ལོ་ག་ཚོད་20་ལེན་པས་ནོར་འཁྲུལ་ལོ་20་སྐྱེས་ལ་ཨ་ནི་2004་ལ། 2004་ལ་2000་ལ། 2000། 2000། འགྲོ་ག་ལས་འགྲོ་ག་ 2004། ནོར་འཁྲུལ་2000་ར། འོ་ནས་སྐྱེས་ར། ང་ནི་ད་ང་ད་ཨ་ནི་བཞི་བྱུང་ཟེར་ད་མ། ལོ་གཅིག་ཁོ་ར་སྤུ་གུ་ང་གསུམ་བཞི་བཟོས་བྱུང་ཟེར། གཞན་ན་ལ། ང་ཕྱི་དྲགས་ས་ད་ཨ་མ་ལོ་18་སྤུ་གུ་སྐྱེས་ར་ང་ལོ་27་མེད་འགྲོ་དོ། ལོ་40་ལ་སྤུ་གུ་སྐྱེས། མ་སྤུ་གུ་ད་ཕྱི་པོ་འགྲོ་བཟོས་འགྲོ་ཤེས་ན་དཀའ་ལས་ཁག་པོ་ཞིག་རེད་ལ་འོ་ར་མཚམས་མཚམས་བུ་མོ་ལ་དཀའ་ལས་ཁག་པོ་རེད་ར། ལོ་ག་ཚོད་ལ་སྤུ་གུ་འགྲོ་བཟོས་ན་ཏག་ཏག་ད་ཨ་མ་ཁྱོད་རང་གི་ཨ་མ་རང་སྔོན་མ་དེ་ལོ་18་ལ་སྤུ་གུ་སྐྱེས་ན་སྔ་དྲགས་རེད་བསམ་གྱི་འདུག་གི་ཕྱི་དྲགས་ཏག་ཏག་རེད་བསམ་གྱི་འདུག་ག་རེ་བསམ། མགྱོགས་དྲགས་རེད། མགྱོགས་དྲགས་ར། དེ་དུས་ག་རེ། ལོ་35 40 35་དེ་འདྲ་ཆགས་ས་ཡང་ཏག་ཏག་རེད། སྤུ་གུ་དེ་ག་དུས་བཟོས། ལོ་50། ཨ་མ་ཞེས་པ་འདི་འདི་ལྟ་མོ། 35 40་ལ། མོ་ལ་ནི་ཧ་གོ་ཡ་མ་སྔོན་མ་ང་ཡིན་བསམ་གི་འདུག་ཨ་མ། ལོ་25་སོང་ད་ང་སྤུ་གུ་སྐྱེས་ཆང་ས་རྒྱག་བྱེད་འོ་བསམ་གི་འདུག་ད་འོ་དེ་མི་ཚེ་ཧ་གོ་ཡ་མི་འདུག་སོ་སོ་མི་ཚེ་འདི་ད་ ཁྱེད་ཚོ་ཆང་ས་རྒྱག་ཚར་རེད་ག་ལ། ང་ནི་ད་ལོ་རྒས་འགྲོ་རེད་ད་ཆང་ས་ད་རྒྱག་ཡོད་མ་རེད་ད། ད་དགའ་བོ་ཡག་པོ་འདི་དགའ་བོ་བདེ་པོ་འདི་རེད་ད། ཚི་བོ་ཁྱེད་མི་ནི་ང་གཉིས་གཉིས་ཀ་ཨེ། ག་འདྲ་འདུག་ཨ་མ་ཡོང་ཡག་པོ་འདུག་ག་འདྲ་འདུག་ཨ་མ་ཁྱོད་རང་ལ་ད་ད། ད་ང་མཉམ་དུ་ད་ཡོང་ང་གཉིས་ལོ་རྒས་འགྲོ་ར་ཨ་མ། ད་ག་འདྲ་འདུག་ཨ་མ་ཁྱོད་རང་དེ་ལ་ད་མི་ནི་འདུག་ཨ་མི་ཚོར། ཡག་པོ་འདུག་ཨ་ནི། གྲུང་པོ་འདུག་ལྐུགས་པ་འགྲོ་འདུག་ཐོམ་ཐོམ་འདུག་གྲུང་པོ་དང་། ལ་ད་ཁྱེད་ཚང་མ་ལ། ཨ་མ་ཡོད་གྲུང་པོ་འདུག་ལས་གྲུང་པོ་ཡོད་འདུག་ལས་ཡང་ཡ། ད་གང་ལྟར་ཡག་པོ་འདུག་མི་འདུག་ད། འོ་འདུག་ལ། ཡ་ད་ཀ་སི་ཊ་མར་མི་འདུག་ར། ཨ་ནི་ཨ་མ་ལགས་ལ། This song is dedicated to my, the one and only, my heart, my ཨ་མ་ལགས། ཀ་སི་ཊ་མར་ལ་གཞས་བཏང་དགོས་ར། གཞས་ཡག་པོ་བཏང་འདུག་ད་ལ། ང་ད་ལྟ་དེ་ཚིག་ཏག་ཏག་བཏང་ཡ་འདི་ར་ཞེ་དྲག་ཡག་པོ་ཞིག་ནས་གཞས་དེ་སྙན་པོ་ཚོར་འདུག་འདི་ཚིག་འདི་འགྲོ་མ་སོང་བུ་མོ། འདི་སྐད་སྡུག་ཁོ་རང་འདི་རེད། ཨེ་མ་ཡིན་ཟེར་ན། མེ་མེ། ཨེ་མ་རེད་སྐད་སྡུག་དག་དེ་དང་བད་མག་ལེ་དང་། ཁ་ཤས་དང་། བོད་ལ་ད་མ་བོད་དེ། སིང་ག་ཡིན་ན་མིན་ན་ཡང་གི་རང་རེད་ད། བོད་པ་རང་རེད་ད། འདི་སྐྱེས་པ་ཆེན་པོ། ད་ག་རང་ད་ལེ། ཞེ་ཡག་པོ་དང་ས་མ། ཨ་ནི་ལའོ་ལའོ། ད་ནང་ངས་སྟོན་ས་སྡིངས་ཆ་དེ་ཡོད་ད། ང་ཚོ་བོད་ནང་ལ་ད་ཡོད་རྫིག་པོ་བཟོས་ཚར་ད་ཡོད། བཏང་ངེས། བཏང་ངེས་འདིར་ད་བོད་པ། ཤི་ག་རེ་བཏང་སུ་བས། གཞས་ཚིག་དེ་ལྟ་གི་ལྟ་གི་བཏང་ཡིན་ར། ད་ཀ་སི་ཊ་མར་མི་འདུག་ཨ་ནི། ད་དེ་གི་ཉོབ་ཏོ་ད་ཨ་ནི་ཨ་མ་ལགས་ལ་གཞས་ཤིག་བཏང་ཡིན། དེ་ལས་བླ་མ་ས་ཅི་རེད། དྷ་རམ་ས་ལ་ར་འདི་བཏང་ས་ཡོད་ཨ་མ། དྷ་རམ་ས་ལ་བཏང་། ཧིན་དི་གཞས་དཔེ་ཡག་པོ་བཏང་། སེམས་པ་སྐྱོ་བ་ལ་གཞས་བཏང་། གཞས་མ་ད་འདི། ཇ་ན་ག་ན་ལ་གི་དོ་ཨ་ཙི། ཇེ་ཧིན་ལ་འོ་དེ་འདྲ་རེད། ནི་ས་རང་བཙན་དང་འབྲེལ་བ་ཡོད་ར་སོ་སོ་གི་རང་བཙན་དང་། ང་ད་ང་། འོ་དེ་དེ། ཨ་ཅག་པ་སངས་རེད་ད་པ་སངས། ཨ་ཅག་པ་སངས། མིང་། འདི། གཞས་བཏང་ས་དེ་ཡོད། གཞས་ལ་དེ་གཙུག་ལག་ཁང་ཡོད། རྡ་རམ་ས་ལ། སྐུ་ཁ་མ་ཡིན་ས་རེད། ཨ་ཅག་ད་ཧ་གོ་མི་སྲིད། ཡིན་གྱི་རེད། བཏང་དེ་ཁང་ཡིན་གྱི། གཙུག་ལག་ཁང་ག་བ་རེད་ཆགས་ཟེར་མ། དཀྱིལ་མ་དེ་ལ་རེད། ཨོ། གཞས་སྙན་པོ་དེ། ད་ང་ད་ནང་མ་དེ་བཏང་འདོད་ད། ཉ་མ་ཁྱེད་སྙན་པོ་ཡོད་ད། ད་མ། མི་མང་ང་ར་བཏང་ཡ། གཞས་སེམས་པ་སྐྱོ་བོ་གཞས་ཚིག་ཡག་པོ་དང་། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མདུན་ལ་བཏང་། རྒྱ་གར་དཔོན་པོ་དང་ཡིན་འདོད་དང་། སེམས་པ་སྐྱོ་བོ་དང་གཞས་ཡག་པོ། ཚིག་འདི་ཚོ་དོན་དག་ཡག་པོ་འདུག་སྐད་གང་འདྲ་ཡག་པོ་འདུག་པ་སངས་རེད་མིང་ཨ་མ་ཨ་ཅག་གཞས་བཏང་མཁན་སིང་གར་མིང་། ངའི་གཞས་འདི་ཡོད་ད་ཡག་པོ་ཆགས་མེད་ན་དགོངས་ཀྱི་མེད་པ་ཞུ། ང་ད་ཨ་མ་ལགས་གཞས་འདི་རང་ལྟ་ཡིན་ད། གཞས་ཚིག་འདི་ཚོ་ཡོད་ཤིའུ་ཤིའུ་ལི། ད་ཨ་མ་རང་ཡོད་ད་ང་བུ་མོ་ནང་ལོགས་རྒན་ཤོས་ར། ད་ང་ཆང་ས་རྒྱག་འགྲོ་བྱས་ན་ཨ་མ་ཁྱོད་རང་གིས་ང་བསླབ་བྱ་ག་དེ་ཡོད་སྔོན་མ་འགྲོ་ན་ང་ལ་ཨ་མ་ཨ་ན་ཡོད། ཁྱོ་ག་དམག་མི་བྱེད་མ་སྲིད་མ་སྲིད་ལབ་ཡོད་ཨ་སྔོན་མ་དྲན་པ་གསོས་འདུག་ཨ་མ་ཁྱོད་རང་ཉོན་ད་ང་བསླབ་བྱ་ག་རེ་ཡོད་ཨ་ནི་ད་རུང་ང་ད་ལྟ་ག་འདྲ་འདུག་ཏིས་ལྐུགས་པ་འདུག་ན་ཁྱོད་རང་ཏིས་སྤྱང་པོ་བྱེད་དགོས་འདུག་ཨ་ནི་ག་རེ་ཡིན་ནའི་ཨ་མ་ཁྱོད་རང་ང་བསླབ་བྱ་འགྲོ་ཡོད་ན་ག་རེ་རྒྱག་ཡིན་པས་ང་ལ། བསླབ་བྱ་རྒྱག་ཡ་མི་འདུག་ཡག་པོ་འདུག་དྲང་པོ་འདུག་ང་ད་ག་རེ་ཡག་པོ་མི་འདུག་ག་རེ་ཡག་པོ་མི་འདུག་ལབ་ན་པུ་ར་ཡག་པོ་འདུག་གཅིག་ཤོད་ར་ད། པེ་ཤ་དེ་ཚོ་ཡིན་ན་ལྕགས་པོ་བྱེད་དགོས་འདུག་མེད་ན་ཡོ། ད་གྱོང་པོ་བྱེད་དགོས་རེད། བུ་གྱོང་པོ་བྱེད་དགོས། བཟོ་རེད་ད་ག་རང་རེད། ཡ་ཡ་ཨ་ནི་ད་བརྙན་ཐུང་རིང་པོ་ཆགས་ཤག་ར། ཨ་ནི་ད་དུང་ད་དེ་པ་ད་ལ་ཡ། ཅོ་འདྲི་མོ་འདྲི་འགྲོ་དང་ག་རེ་དྲན་པ་ཡིན་ན་མཇུག་ལ་བརྙན་ཐུང་བཟོས་བཟོས་སྐད་ཆ་དྲི་དགོས་ར། ཨ་ནི་ཁྱེད་རང་ཚོ་ལ་ཡིན་ནའི་འདི་ཡིན་ད། སོ་སོ་ཨ་མ་ལགས་དང་པཱ་ལགས་འགྲོ་ཡོད་ན་སྐལ་པ་བཟང་པོ་རེད་ར། ཨ་ནི་དུས་ཚོད་མང་སྟོན་བྱས་ཨ་ནི་སྔོན་མ་ག་རེ་བྱུང་ཡོད་སོ་སོ་ནང་མི་སྤོ་བོ་ལགས་རྨོ་མོ་ལགས་སྔོན་མ་ག་རེ་བྱུང་ཡོད་དེ་ཚོ་སྒང་ལ་ཡོད། སོ་སོ་གི་ཅིག་ཧ་གོ་ཐུབ་ན་དེ་ཚོ་དང་ཉན་ཐུབ་བྱས་ཧ་གོ་ཐུབ་ན་དཔེ་ཡག་པོ་རེད་ར། སྔོན་མ་འགྲོ་ན་ང་དྲན་པ་གསོ་རྒྱུ་མ་ཤེས་ཨེ་འདྲས་རང་ཅིག་ཡོད་ཡིན་ན་མིན་ན་ཨེ་འདྲས་མ་ཤེས་ཡོད། ད་ག་རང་རེད་ལས་དེ་འདྲས་བཤད་མེད་ད་ད་ལྟ་སོ་སོ་ལོ་ཚད་ཡར་སླེབས་དུས་ཉན་ན་སོ་སོ་ཧ་ད་སྔོན་མ་བརྩིས་ན་ལོགས་ཀ་ར་ཡ་ཡག་པོ་ཀླད་པ་བདེ་ཡི་རེད། ཨ་ནི་སོ་སོ་ཡི་འགོ་ཚུགས་ར། འོ་དེ་ཨ་ནི་ང་ཨ་འདྲས་དྲི་བ་བཏང་བྱས་ར་ང་ར་ཡིན་ནའི་སྐྱིད་པོ་འདུག་ཨ་ནི་ང་རང་ཚོ་ཡིན་ནའི་ད་རྗེས་མ་སོ་སོ་ཡི་སྤུ་གུ་སྐྱེས་ན་ང་ཚོ་རྨོ་མོ་སྒང་ལ་རྨོ་མོ་ཡི་རྨོ་མོ་སྒང་ལ་སྒྲུང་བཤད་རོགས་ཡག་པོ་ཡོད་ར་ཡ། འོ་འདི་ཕྱིན་རྣམ་པ་ཚོ་ལ་འོ་འདི་ཡིན་སོ་སོ་ཕ་མ་དང་ག་རེ་ཡིན་ནའི་དུས་ཚོད་དེ་ཡང་ར་ན་དྲི་བ་དེ་འདྲའི་ཐོག་ལ་ཡོད་མང་བསྐུར་བྱས་ཨ་ནི་སྐྱིད་པོ་ཡོད་ར་ཨ་མ། འོ་འདི་འདྲ་རེད། ཨ་ནི་ཨ་མ་ད་ནི་ཞོགས་ཇ་ག་རེ་ཟ། ཨ་ལེ་ད་སྒོ་ང་། སྒོ་ང་ག་རེ་ཟ། བུ་ཇ། ཨ་འདྲ་བུ་ཇ་དང་བག་ལེབ་ཟ་རེད། ཨ་ནི་ཇ་བཏུང་རེད་ཆུ་བཏུང་རེད་ག་རེ་བཏུང་གཅིག་བཏུང་ཡོང་ང་ཚོ་ཞོགས་པ། ཇ་དང་ཇ་དང་། ཇ་དང་ག་རེ་ག་རེ་ཡོད་ཟེར། ཇི་ར། ཇི་ར་དང་། ཤིང་ག་རེ་ལ། ཅི་ལ། ཤིང་མངར་མོ་འགྲོ་སྟ། དཱལ་ཅི་ནི། དཱལ་ཅི་ནི། ཨ་མ་ལགས་ང་ཚོ་མཉམ་དུ་མཉམ་དུ་གཅིག་ཡོད། དཱལ་ཅི་ནི་བྱས་ནི་སྒོ་ང་དང་བག་ལེབ་ཞོགས་པ་ཟ་རེད། ད་ལྟ་ཆུ་རག་ཟ་དེ་བཞམ་ལ། ད་ག་རང་ཡིན་རྣམ་པ་ཚོ་ར་མ། ཇུ་ལ་ཨིན་ལ་ད་ཇུ་ལ་ནི་སྐད་ཆ་ག་རེ་འགྲོ་ཅིག་ཡོད་ངེད་ཀྱི་ནི་ཁྱོད་རང་ཚོ་ལ་ཅིག་ག་ལ་འོ་རེད། ཉན་འདོད་ད་ཁྱོད་རང་ཚོ་ཉན་འདོད་པ་ཡོད་ན་ཨ་ནི་ཇུ་ལ་ག་ལེ་ག་ལེ་བཤད་ཀྱི་བཤད་ཀྱི་ཆི་གོ་ལ། རྗེས་ལ་སྐད་ཆ་བཤད་ཀྱི་བཤད་ཀྱི། ཆི་གོ། ཆི་གོ། ཁྱོད་རང་ཚོ་ཉན་འདོད་ཡོད་ན། ཉན་འདོད་ཡོད་ན། ཨ་ནི་ཚང་མ་ལྕགས་པོ་བྱིས་ལབ་པ་མ། ཚང་མ་ལྕགས་པོ་བྱེད་རོགས་གནང་། ཨ་ནི་འདི་ལ་ལ་མ། བཀྲ་ཤིས་བདེ་ལེགས་ཡིན། ཨ་ནི་དེ། ཨ་ནི་སྐྱིད་པོ་ཕྱིན་ཏེ་ཚང་མ་ལབ། ཚང་མ་སྐྱིད་པོ་ཕྱིན་བསྡད་རོགས་གནང་། ཨ་ལ་ད། བའི། ད་ཀ་སི་ཊ་མར་ལིསི་ད། ཀོ། ཟེར་ན།